VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། སྐབས་17པའི་བཀའ་ཤག་གི་བཀའ་བློན་རྣམ་པའི་ངོ་སྤྲོད་ཀྱི་ལས་རིམ་དེའི་ནང་། ང་ཚོས་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་དང་ལྷན་དུ་གླེང་མོལ་ཞུས་ཡོད། ཐོག་མ་དེ་ལ་ཡ་ཚེ་དོན་གྲུབ་ལགས་བཀའ་བློན་དུ་འོས་འདེམས་བྱུང་བ་ལ་ཡ་འཚམས་འདྲི་ཞུ་ཡས་དང་། ཨ་ནི་དྲི་བ་དང་པོ་དེ་ལ་ཡ་ཅིག་ཚེ་དོན་གྲུབ་ལགས་ཅིག་བཀའ་བློན་ཆགས་ནས་ཟླ་བ་གཅིག་མེད་ཙམ་ཅིག་འགྲོ་འདུག་ལ། དེ་བརྒྱུད་རིམ་ཁྲོད་ལ་ཡ་ཅིག་མི་ཚེ་ནང་འགྱུར་བ་ཆེ་ཤོས་ག་རེ་ཕྱིན་ཡིན་ན། དང་པོ་དེ་ངས་ད་ལྟ་བོད་ཀྱི་རླུང་འཕྲིན་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ཁྱེད་རང་གི་དྲི་བ་འདི་ཅིག་ལན་རྒྱབ་ཁག་པོ་འདྲ་བོ་ཞིག་རེད་པ། ད་འགྱུར་བ་ཆེ་ཤོས་ལབ་དགོས་རེད། འགྱུར་བ་དམིགས་བསལ་ཞིག་འགྲོ་བ་ད་ག་ཟེར་ན། ང་རང་ཆ་མཚོན་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ནང་ད་96ནས་བྱས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནང་ལ་ད་ཞབས་ཕྱི་མུ་མཐུད་ནས་ཞུས་བསྡད་པ་རེད། ཨ་ནི་ད་ཁོ་མཚན་གནས་དང་འདི་ཡི་འགྱུར་བ་ཞིག་ཕྱིན་ཡོད་རེད་པ། དེ་མ་གཏོགས་ད་ལས་དོན་དང་ལས་ཀ་བྱེད་ཡག་གི་ངོ་བོ་དང་ད་ལྟ་ང་རང་དེ་སྔོན་ལ་དཔལ་འབྱོར་བཀའ་བློན་མ་ཆགས་སྔོན་ལ་དཔལ་འབྱོར་དྲུང་ཆེ་ལོ་གཉིས་དང་ཕྱེད་ཀ་གསུམ་མ་ཟིན་ཙམ་བྱས་པ་རེད། དེ་དུས་ལྷག་པར་གྱི་དེ་འདྲའི་འགྱུར་བ་ཆེན་པོ་ཕྱིན་སོང་བསམ་པ་དེ་འདྲའི་གི་ད་དམིགས་བསལ་གྱི་ཚོར་གྱི་མི་འདུག་སྤྱི་བཏང་ནས་ཅིག་གྲོས་ཚོགས་ནང་ལ་ཡ་སྐུ་ཉིད་ལ་ཅིག་བཀའ་བློན་ཐོག་ནས་བཀའ་བློན་ལ་ཡ་མང་མོས་ཐོག་ནས་འོས་འདེམས་བྱུང་བ་ཐོག་མ་དེ་ཤེས་རྟོགས་བྱུང་དུས་ཙམ་པ་ཡ་ཅིག་ཚོར་བ་ག་རེ་བྱུང་ཡིན། ད་ཚོར་བ་འདི་འདྲ་རང་རེད། ག་རེ་ཟེར་ན་སོ་སོ་གི་ད་མ་དང་པོ་ད་སྐུ་ངོ་སྲིད་སྐྱོང་གིས་ཡིད་ཆེས་གནང་བྱས་ཨ་ནི་བཀའ་བློན་གྱི་མིང་འགྲོ་ལ་འདུག་འོས་གཞི་བཏོན་པ་རེད་པ། དེ་སྔོན་ལ་ད་ཉི་མ་གཅིག་གཉིས་གསུམ་ཅིག་སྔོན་ལ་འབྲེལ་བ་ཞིག་གནང་བ་རེད། འདི་དུས་ཁོ་རང་ནས་ད་བཀའ་བློན་གྱི་འོས་གཞི་ནང་སླེབས་པ་དེ་ད་སོ་སོ་ཚོར་བསྡད་ཀྱི་ཡོད་རེད་པ། ད་ཕ་གི་དེ་ད་ག་རེ་ཞུ་དགོས་རེད། གྲོས་ཚོགས་ནང་ལོགས་ལ་ད་ཁོ་ལས་རིམ་འགྲོ་སྟངས་གཅིག་གི་རེད་མ་གཏོགས་ད་ཕལ་ཆེར་མང་མོས་ད་ཐོབ་ས་རེད་བསམ་ས་འདྲ་བོ་ཅིག་སྔོན་ནས་ཡིད་ཆེས་འདྲ་བོ་ཞིག་ཡོད། དེ་འདི་ཞུ་ཞུ་གི་ད་ཡིན་ན་ག་ཚོད་ཐོབ་ས་རེད་མ་རེད་གྲངས་ཀ་ཞིག་ཡོད་རེད་པ། འདི་ཏན་ཏན་ངེས་གཏན་མེད་དུས་ད་ཁོ་གྲངས་ཀ་ཕལ་ཆེར་ཚད་མཐོ་པོ་འདྲ་བོ་ཞིག་ཐོབ་སོང་བ། དེ་འདྲས་ཀྱི་ད་འགྲིག་སོང་བསམ་པ་འདྲ་བོ་ཞིག་བྱུང་སོང་། ད་བཀའ་བློན་ལྟ་བུ་ཡིན་ན་ཅིག་དེ་སྔོན་ལ་ཡ་ལོ་མང་རིང་ལ་ཡ་བདེ་སྲུང་ལས་ཁུངས་ནང་ཕྱག་ལས་གནང་འདུག་ད་ག་ནང་བཞིན་གྱི་ཧྥ་རན་སི་རེད། ཨ་ནི་ཡང་ལྡི་ལི་དོན་གཅོད་རེད། དེ་ནང་ལ་ཡང་ཕྱག་ལས་གནང་ཤག་ད་ལྟ་ཡང་ཕྱི་མིག་ཞིག་ལྟ་བ་ཡིན་དུས་ཅིག་ད་ལྟའི་ཆ་ལ་ཡ་དེ་སྔོན་ཕྱག་ལས་གནང་བའི་གི་བརྒྱུད་རིམ་ཁྲོད་ལ་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་རེད། དེ་གི་ཅིག་ད་ལྟའི་ཆ་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་འགན་བཞེས་ལ་ཅིག་ཤུགས་རྐྱེན་དེ་འདྲའི་ག་ཚོད་ཐེབས་ཡོད་ན། འདི་ད་ཤུགས་རྐྱེན་ཞུ་བ་རེད། ད་ཉམས་མྱོང་ད་བསགས་པ་འདི་གི་ཕན་ཐོགས་ཆེན་པོ་བྱུང་སོང་བསམ་ས་འདྲ་ཞིག་འདུག་ལྷག་པར་དུ་ད་ང་ཚོའི་ལས་དོན་མ་འདྲ་བ་རེད། དཔེ་ཆ་བདེ་སྲུང་ལས་ཁུངས་ད་ང་ཡིན་ན་བདེ་སྲུང་ལས་ཁུངས་ཀྱི་བདེ་སྲུང་ལས་ཁུངས་དང་ལས་ཁུངས་ཁྱབ་ཁོངས་ནང་ལ་ལོ་17ཙམ་ད་ང་རང་གི་ལོ་28ནང་ནས་17ཙམ་ཕ་གི་བཏང་བ་རེད། ཡིན་ནའི་ཐད་ཀར་ད་ལྟ་དཔལ་འབྱོར་དང་ལས་དོན་འབྲེལ་བ་ག་གེ་ཡོད་མ་རེད། དེ་ཡིན་ནའི་ད་ལོ་མང་པོ་ཅིག་རིང་ང་ལ་ཨ་ནི་བདེ་སྲུང་ལས་ཁུངས་རེད། ཨ་ནི་འདི་ནས་ཧྥ་རན་སི་ད་ལྟ་འབྲེལ་མཐུད་ལས་ཁུངས་ལོ་དྲུག་མ་ཟིན་ཙམ་འདུག་བསྡད་པ་རེད། ཨ་ནི་ལྡི་ལི་དོན་གཅོད་ལོ་གཉིས་བསྡད་པ་རེད། དེ་འདྲས་ཀྱི་ད་ཉམས་མྱོང་གི་ཐོག་ནས་ད་འདི་བ་ལ་ལྷག་པར་དུ་ད་ལྟ་ཅིག་ལས་བྱེད་མཉམ་དུ་འབྲེལ་བ་བྱེད་སྟངས་དང་ཕྱི་ལོགས་མི་ཅིག་བཅར་དུས་འབྲེལ་བ་བྱེད་སྟངས་དང་ལྷག་པར་དུ་ལས་དོན་བཀོད་མངགས་ཞུ་སྟངས་དང་འདི་འདྲས་ཀྱི་ཐོག་ནས་ད་ང་རང་ཉམས་མྱོང་ཅིག་གི་སྔོན་མ་གོང་རིམ་དང་འདི་ཚོ་གི་ཐད་ནས་ད་སོ་སོ་གི་ཅིག་གི་སློབ་གསོ་ལེན་པ་དང་འདི་ཚོ་ད་ད་ལྟ་དཔལ་འབྱོར་ལས་ཁུངས་སླེབས་པ་རེད། དེ་ནས་ད་བཀའ་བློན་ཆགས་ནས་ཨ་ནི་འདི་ཚོ་ད་སོ་སོ་ལག་བསྟར་བྱེད་ཡས་དང་ཅིག་གི་འདི་ཚོ་གི་ཅིག་གི་ག་རེ་ཞུ་དགོས་རེད། ལས་དོན་ཚགས་ཚུད་ཡོང་ཡས་དང་ལས་བྱེད་མཉམ་དུ་ད་ཅིག་གི་འབྲེལ་བ་ཡག་པོ་བཞག་ཡས་དང་འདི་འདྲ་གི་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་སོང་། སྐུ་ཉིད་ལྟ་བུ་ཡིན་ན་ཅིག་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་ད་ཟླ་བ་གཅིག་ལྷག་ཅིག་ཕྱིན་བསྡད་ཡོད་རེད། ཨ་ནི་ཅིག་ཟླ་བ་གཅིག་ནང་ལོགས་འདི་ནང་ལ་ཡ་ཅིག་ད་ལོ་ལྔ་ནང་ལོགས་ལ་ཅིག་ལས་དོན་སྒྲུབ་དགོས་ཡ་ད་གལ་ཆེ་ཤོས་འདི་རེད་འདུག་ལབ་ཡ་འདུག་ད་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་ཡང་དེ་ལ་ཡ་ལས་དོན་འདི་འདྲ་ཅིག་ལ་ཡང་གདོང་ལེན་བྱེད་དགོས་ས་རེད་ལབ་དེ་འདྲའི་ག་རེ་བྱུང་ཡོད་ན། ད་རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་སོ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 ་ལ་བཀའ་བློན་དང་དྲུང་ཆེ་དང་ད་ལས་བྱེད་ཡོད་རེད། ཡིན་ནའི་རྩ་བའི་ད་ཅིག་ག་ཁ་ཕྱོགས་ག་པར་འགྲོ་དགོས་འདུག་འདི་ད་བཀའ་ཤག་ནས་ཐག་གཅོད་ཞིག་གནང་དགོས་རེད་པ། སྲིད་ཇུས་གཏན་འབེབས་བྱས་ན་རེད། ཨ་ནི་ཅིག་གི་ལས་དོན་སྤྱི་ཡོངས་ཀྱི་ཐོག་ལ་ད་ག་རེ་ཞུ་དགོས་རེད། ཕུགས་དམིགས་ཅིག་ཡོད་རེད་པ། དེ་ཚང་མ་ད་བཀའ་ཤག་ནང་ལ་གོ་བསྡུར་བྱས་ནས་ཨ་ནི་ད་ང་ཚོའི་ཕུགས་དམིགས་དེ་འདྲ་ཞིག་ཡོད། ཨ་ནི་ལས་ཅིག་གི་ལམ་ཁ་དེ་འདྲ་ཅིག་ལ་འགྲོ་དགོས་འདུག་བསམ་ས་འདྲ་བོ་གི་ད་ཐག་གཅོད་འདྲ་བོ་མ་བཟོས་ན་བཀའ་ཤག་ནས་གནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་དཔལ་འབྱོར་ལས་ཁུངས་ལ་ལོ་གཉིས་དང་ཕྱེད་ཀ་ལྷག་ཙམ་ཅིག་འདུག་དྲུང་ཆེ་གི་འགན་འཁྱེར་འདུག་བསྡད་པ་རེད། རྩ་བའི་ང་རང་ཅིག་རྒྱབ་ལྗོངས་ཀྱི་དཔལ་འབྱོར་རིག་པ་དང་ཨ་ནི་ཅིག་རྩིས་དང་དེ་འདྲའི་རྒྱབ་ལྗོངས་ག་གེ་ཡོད་མེད་དུས་ཏོག་ཙམ་དཀའ་ལས་ཁག་པོ་འདུག་པ། ད་ཡིན་ནའི་ད་གལ་ཆེ་ཤོས་འདི་ང་རང་ཚོ་བཀའ་ཤག་གོང་མ་རེད། ད་ད་ལྟ་བཀའ་ཤག་སྐབས་17པ་རང་རེད། གལ་ཆེ་ཤོས་འདི་ང་རང་ཚོ་ཁྱིམ་མཚེས་རྒྱལ་ཁབ་ད་ལྟ་རྒྱ་གར་ནང་འདུག་གནས་ཡོད་དུས་ང་རང་ཚོ་གི་ལས་དོན་ག་རེ་བྱས་པ་ཡིན་ན་ལྷག་པར་དུ་དཔལ་འབྱོར་དང་འབྲེལ་བའི་གི་གནས་སྟངས་ཅིག་ཡོད་རེད་པ། དཔལ་འབྱོར་མང་ཆེ་འདི་ད་དེབ་སྐྱེལ་ཚོགས་པ་དང་འབྲེལ་བ་ཆགས་འགྲོ་གི་རེད། ཨ་ནི་འགྲོ་སོང་བཏང་ བཏང་དགོས་དང་དངུལ་ལེན་དགོས་དང་དེ་འདྲས་མང་པོ་ཅིག་ད་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་གིས་ཨ་ནི་ང་ཚོ་བྱེད་དགོས། ད་འདི་བཀའ་ཤག་གོང་མ་ནས་ད་ལས་རིམ་ཅིག་འགོ་འཛུགས་གནང་ཡོད་རེད། འདི་ཡིན་དུས་འདི་རང་ད་མུ་མཐུད་ཁ་སང་རྒྱ་གར་ཁྲིམས་རྒྱ་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ང་ཚོ་སྦྱང་བྱ་ཡོང་ཡ་དང་ལྷག་པར་དུ་ད་ཅིག་ལས་འཆར་ཁག་དང་ལྷག་པར་དུ་རྩིས་པ་རེད། དེ་ཚོ་ཚང་མ་གིས་རྒྱ་གར་གྱི་ཁྲིམས་ག་རེ་ཡིན་པ་འདིའི་ཐོག་ལ་ད་ཅིག་གོ་རྟོགས་གསལ་པོ་ཡོང་ཡ་དང་དེའི་གི་ཨ་ནི་འབྲེལ་བྱས་ཨ་ནི་ང་ཚོ་ལས་དོན་ག་རེ་སྒྲུབ་དགོས་ན་ཁྲིམས་དང་རྒྱ་གར་གྱི་ཁྲིམས་དང་མ་འགལ་བ་ཅིག་སྒྲུབ་ཐུབ་པ་ཡིན་ན་མ་འོངས་པ་ང་རང་ཚོ་གི་སྒྲིག་འཛུགས་རང་རེད། ཚོགས་པ་དེབ་སྐྱེལ་རེད། དེ་ཚོ་སྲ་བརྟན་ཡོང་ཡ་དང་ང་ཚོ་གི་ལས་དོན་རྒྱུན་འཁྱོངས་ད་བྱེད་ཐུབ་ཡ་ལ་ད་གནད་ཀྱི་དུམ་བུ་འདྲ་བོ་འདི་ཆགས་འདུག་གི་འདུག་དེ་འདི་འདི་ང་ཚོ་དེ་ཤུགས་ཆེ་རུ་བཏང་ནས་ལྷག་པར་དུ་ད་ཉེ་ཆར་རང་ད་ལྟ་ཕྱི་དངུལ་ལེན་པའི་གི་ཁྲིམས་སྒྲིག་འདི་བསྐྱར་བཅོས་ཕྱིན་པ་རེད་པ། ད་ཁ་སང་རང་ད་རིང་སང་ཉིན་ལ་དེ་ཡིན་དུས་འདིའི་ནང་ལོགས་ལ་ཡང་ད་གནད་དོན་མང་པོ་ཅིག་གསར་པ་དེ་འདྲས་སླེབས་ཡོད་རེད། ད་འདི་ཚོ་གྲངས་འདི་ནང་བཞིན་གྱི་ད་དཔེ་བཞག་ན་ཁྲིམས་གཞན་པ་འདི་ཚོ་ནང་ལ་འགྱུར་བ་ཐེབས་ཀྱི་རེད། ལྷག་པར་དུ་ད་ལོ་སྤྱི་ཟླ་4་པ་ནས་ཨ་ནི་ཅིག་གི་ལས་རྩོལ་བའི་ཁྲིམས་རེད་པ། ལེ་བར་ཀོཌ་དང་འདི་ཚོ་ཡང་མང་པོ་ཞེ་པོ་ཅིག་གི་འགྱུར་བ་ཕྱིན་ཡོད་རེད། འདི་ལ་དཔག་པའི་གི་ད་ང་ཚོའི་བོད་མིའི་སྒྲིག་འཛུགས་ང་རང་ཚོ་ལ་ཁྲིམས་ཅིག་ཡོད་རེད་དེ། འཛིན་སྐྱོང་གི་ཁྲིམས་ཡོད་རེད། དཔལ་འབྱོར་སྟངས་འཛིན་གྱི་ཁྲིམས་ཡོད་རེད། ད་མང་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ང་ཚོ་གཙོ་བོ་འདི་ས་གནས་ཡུལ་ཁྲིམས་ཀྱི་ད་གལ་ཆེ་ཤོས་འདི་ཆགས་བསྡད་ཀྱི་འདུག་བ། དེ་ཡུལ་ཁྲིམས་གཞིར་བཟུང་ད་ང་ཚོ་ཏག་ཏག་འགྲོ་ཐུབ་པའི་གི་ད་དམིགས་འབེན་འདྲ་བོ་མ་སོང་ན་ད་ང་ཚོ་དེ་འདྲ་ཅིག་ཟིན་ནས་དེ་གི་ཐོག་ལ་ད་ཅིག་གཞན་པ་ནམ་རྒྱུན་ཅིག་སྔོན་རྩིས་བཟོ་སྟངས་དེ་ཚོ་ཚང་མ་མང་ཆེ་ད་གཅིག་དང་གི་འགྲོ་བསྡད་ཀྱི་རེད་བ། དེ་ལ་ད་ང་ཚོས་དེ་ཤུགས་དེ་རྒྱག་དགོས་མེད་འགྲོ་བསམ་གྱི་འདུག་ལགས། བཀའ་བློན་ད་ད་ལྟའི་ཆ་ལ་ཡ་ཅིག་དེ་སྔོན་ལ་ཡིན་ན་ཡང་གོང་བཀའ་བློན་དྲུང་ཆེ་གི་ད་ལྟ་འགན་བཞེས་བསྡད་ཡོད་རེད། ད་ལྟའི་ཆ་ལ་བཀའ་བློན་གྱི་འགན་བཞེས་བསྡད་ཡོད། ཅིག་སྤྱིར་བཏང་གི་ད་གོ་གནས་ཀྱི་འགྱུར་བ་ཕྱིན་བསྡད་ཡོད་རེད། དེ་ཡིན་ནའི་ཅིག་བཀའ་བློན་མཆོག་ནས་ཡང་ད་ཅིག་བཀའ་བློན་ཟླ་བ་གཅིག་ནང་ལ་ཡང་ཅིག་སྔོན་མ་དྲུང་ཆེ་གནང་བའི་སྐབས་དང་ད་ལྟ་བཀའ་བློན་གནང་བའི་སྐབས་ཅིག་ཚོར་བ་འགྱུར་བ་གི་ད་ལྟ་ཚོར་བ་ཆེ་ཤོས་དེ་ག་རེ་སླེབས་ཡོད་ན་ཅིག་ད་འགྱུར་བ་ལབ་ན་ཚོར་བ་ཆེ་ཤོས་ད། འགྱུར་བ་ཆེ་ཤོས་ལབ་དགོས་རེད་བ། ད་འགྱུར་བ་ཆེ་ཤོས་དེ་བདུན་ཕྲག་རེ་རེ་ལ་ཐེངས་མ་གཉིས་གཉིས་བཀའ་ཤག་ཉི་མ་ཉིན་གང་ཅིག་ཚོགས་དགོས་རེད་བ། ད་འདི་ཉིན་གང་ཚོགས་དགོས་རེད། འདི་ནང་ལོགས་ལ་སོ་སོ་ལས་ཁུངས་གཅིག་པུ་མ་རེད། ད་ལས་ཁུངས་ཡོངས་རྫོགས་ཀྱི་གནད་དོན་དེ་ཚོ་ཐག་གཅོད་བྱེད་དགོས་ཡ། ད་སྔོན་མ་དྲུང་ཆེ་ཡིན་དུས་བཀའ་ཤག་དང་ཐད་ཀར་འབྲེལ་བ་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་ང་འདྲ་བོ་ཆ་བཞག་ན་དཔེ་བཞག་ན་དཔལ་འབྱོར་ལས་ཁུངས་དང་བཀའ་ཤག་བར་དུ་གི་ད་ཟམ་པ་འདྲ་བོ་དེ་ང་ཆགས་བསྡད་དགོས་རེད། འདི་གི་འགྱུར་བ་ད་ཆེ་ཤོས་དེ་འདི་འདྲ་བོ་ཞིག་རེད་བསམ་གྱི་འདུག་ནའང་། ཨོ་ད། བོད་མི་མང་པོ་ཅིག་གིས་ཅིག་བཀའ་བློན་མཆོག་གཞུང་ཞབས་ཡིན་པ་ཅིག་ཤེས་ཀྱི་ཡོད་རེད། ཡང་ཡིན་ན་ཡང་ཚེ་དོན་ལ་སྒེར་གྱི་ཐོག་ནས་མི་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་ཅིག་ད་ཁོང་བཀའ་བློན་ཅིག་ལས་ཁུངས་ཕྱི་ལ་ཡ་ག་རེ་གནང་ཡ་དགའ་བོ་ཡོད་ན་ཡང་མཚམས་མཚམས་ཡང་ཅིག་ཅིག་ཐང་ཆད་པ་བཟོ་འདྲ་དེ་འདྲའི་སྐབས་ལ་ཡང་ག་རེ་གནང་ཡ་དགའ་བོ་ཡོད་ན་ང་ཚོ་ཡང་ཅིག་ངོ་དེབ་ནང་ལ་ཡང་ཁོང་མཆོག་གིས་གཞས་བཏང་དེ་འདྲ་ཅིག་མཐོང་སོང་། ཨ་ནི་ཁོང་མཆོག་གིས་ཅིག་ད་དེ་ཚོ་རིགས་དེ་ཚོ་ཡང་མཚམས་བཞག་གི་རེད། ང་རང་ད་སྒེར་གྱི་ཕལ་ཆེར་མི་ཚེ་ནང་ལོགས་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གཞས་ཉན་དང་གཞས་བཏང་ཡ་དང་འདི་ཚོ་དགའ་བོ་ཡོད། ག་ཟེར་ན་ལྷག་པར་དུ་གཞས་འདི་ཡང་མཚམས་མཚམས་སོ་སོ་གི་ག་རེ་ཟེར་རེད། ཚོར་བ་སྐྱེན་པོ་དང་འདི་འདྲས་ཀྱི་གནས་སྟངས་སྐབས་འདུག་བ་ལ་ཕན་ཐོགས་ཆེན་པོ་འདུག་བ། དམིགས་བསལ་གྱི་ང་རང་སྒེར་ལ་གི་ཉམས་མྱོང་ཡིན་ན་ཀོ་བིད་སྐབས་ལ་ཕལ་ཆེར་ངས་གཞས་200་ཙམ་རི་ཀོཌ་བྱས་ཡིན། ང་རང་ད་ཀོ་བིད་སྐབས་ལ་ད་ང་ཚོ་ཕྱི་ལོགས་ལ་ཐོན་ས་ཡོད་མ་རེད་པ། སོ་སོ་ནང་གཅིག་པུ་བསྡད་དུས་དུས་ཚོད་ད་དུས་ཚོད་རེད་དེ། ཡིན་ན་སེམས་པ་ལྷོད་ལྷོད་བཞག་ཡ་དང་འདི་འདྲས་ལ་ད་ཕན་ཐོགས་དངོས་གནས་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་བསམ་ས་འདྲ་བོ་ཞིག་འདུག་ད་འདི་སྒང་ལ་ད་ཨ་ནི་ཡང་མི་འབྲེལ་བ་ཆགས་ཀྱི་འདུག་བ། ཅིག་གི་སྒྱུ་རྩལ་གྱི་རིགས་ཅིག་རེད། ཨ་ནི་གཞས་དེ་བཏང་ཤེས་ན་མི་གི་གཞས་ད་ཡག་པོ་ཞེ་དྲག་ད་བཏང་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་མི་གི་ད་ཁོ་དགའ་བོ་འདྲ་བོ་བྱས། དེ་འདྲས་ཀྱི་ཐོག་ནས་ཡང་མི་ལ་འབྲེལ་བ་བཞག་ཡ་དང་དེ་འདྲས་ཀྱི་མི་གི་ད་དཔེ་བཞག་ན་ཁ་ཅིག་གིས་ཨོ་སྔོན་མ་ཁོ་ཌལ་ཧོ་སི་སློབ་གྲྭ་ཕྲུ་གུ་སྔོན་མ་གཞས་ཡག་པོ་བཏང་གི་བ། དང་པོ་དེ་གི་ད་ངོ་ཤེས་པ་འདྲ་བོ་ཆགས་ཀྱི་འདུག་བ། མི་ནམ་རྒྱུན་ནས་འབྲེལ་བ་མེད་ན་ཨོ་འདི་གཞས་བཏང་མཁན་འདི་རེད་ཤག་བསམ་ས་འདྲ་བོ་ཅིག་སྤྱི་ཚོགས་ནང་ལ་ངོ་ཤེས། དེ་འདྲ་གི་ད་ཐོག་ནས་ད་ལྟ་སྒེར་གྱི་ཐོག་ནས་ཡིན་ན་ཕྱོགས་གཅིག་ནས་འདི་རེད། ཨ་ནི་གཞན་པ་མང་ཆེ་ད་ལྟད་མོ་ལྟ་ཡ་ད་ལྟད་མོ་ལ་དགའ་བོ་ཡོད། དམིགས་བསལ་གྱི་རྒྱ་གར་ལྟད་མོ་རྙིང་པ་འདུག་དང་ཨ་ནི་གསར་པ་ཡིན་ན་དེ་ཚོ་དགའ་བོ་ཡོད། དེ་ཚོ་ལྟ་གི་ཡོད། དགུང་ལོ་ནི་ད་ཅིག་ད་གིན་ད་ལྟ་ནི་ཀོ་བིད་སྐབས་ལ་ཡ་ཅིག་གཞས་200་ལྷག་ཞིག་སྒྲ་འཇུག་བྱས་དེ་འདྲ་གསུངས་སོང་ལ། གཞས་མང་ཆེ་བ་རྒྱ་གར་གཞས་ཡིན་ན་བོད་གཞས་ཡིན་ན། མང་ཆེ་རྒྱ་གར་གཞས་རེད། ཚ་ཕལ་ཆེར་བྱས་ཙང་99%ལབ་ན་ང་མང་ཆེ་རྒྱ་གར་གཞས་མ་གཏོགས་གཞན་བོད་གཞས་འདི་ད་མཚམས་མཚམས་སུ་བཏང་བ་དེ་འདྲ་སྒྲ་འཇུག་བྱས་ད་དེ་འདྲས་ཀྱི་ཡང་དེ་ཚོ་འདི་ལས་ཀྱི་མི་འདུག་རྒྱ་གར་གཞས་ཀྱི་ཅིག་གཞས་བཏང་མཁན་དགའ་ཤོས་འདྲ་བོ་དེ་སུ་ཡིན། ད་དགའ་བོ་ལབ་ན་ད་ང་མང་ཆེ་སྔོན་མ་ཡིན་ན་ད་ང་ཆུང་ཆུང་སྐབས་ནས་ཡ་སློབ་གྲྭ་ནས་ཕལ་ཆེར་ངས་གཞས་དང་པོ་དེ་འཛིན་གྲྭ་བཞི་པ་ཡིན་ན་ལྔ་པ་ཡིན་ན་ཞིག་བཏང་ཡིན་བསམ་སོང་། ཡར་ལངས་བྱས་ཨ་ནི་ད་སྐབས་དེ་དུས་ནས་ཨ་ནི་སྔོན་མ་མོ་ཧམ་མད་ར་ཧྥི་ཡོད་རེད། ཀི་ཤོར་ཀུ་མར་བྱས། ཨ་ནི་གཞས་བཏང་མཁན་རྙིང་པ་མུ་ཀེཤ་དང་དེ་ཚོ་གཞས་དེ་ཚོ་དགའ་བོ་ཡོད། ཨ་ནི་ཕྱིས་སུ་ད་མི་གཞས་བཏང་མཁན་གསར་པ་མང་པོ་སླེབས་ཀྱི་འདུག་བ། སྐུ་ངོ་བཀའ་བློན་ཅིག་ད་ལྟའི་ཆ་ལ་ཡ་ད་བཀའ་བློན་ཆ་ནས་ཅིག་སོ་སོ་གི་དབྱིངས་ཡོད་ད་དཔེར་ན་ཆ་བཞག་ན་གཞས་བཏང་ཅིག་རོགས་ལ་དེ་ཚོ་ལ་ཡང་ཅིག་འགྱུར་བ་ཕྱིན་ཡིན་ན། ད་འགྱུར་བ་ད་འདིང་གི་ད་འགྱུར་བ་གང་འགྲོ་ཡོད་མ་རེད། སོ་སོ་བཏང་མ་ཐུབ་ན་ད་ངའི་གི་འདི་ད་ཡོད་ཡོད་རེད་བ། དུས་ཚོད་བཏང་ཆོག་ལ་དུས་ཚོད་བཏང་དུས་ད་དེ་གཞས་ཉན་ཡང་མཚམས་མཚམས་ཅིག་སོ་སོ་གཅིག་པུ་ཡིན་ན་ཡང་མཚམས་མཚམས་སོ་སོ་གཅིག་པུ་ཅིག་གཞས་བཏང་བྱས་དུས་ད་ཁོ་འགྱུར་བ་གང་འགྲོ་ཡོད་མ་རེད། ད་ཡིན་ད་སྡིངས་ཆ་སྒང་ལ་ལངས་བྱས་ད་སྔོན་མ་འགྲོ་མང་པོ་བཏང་དེ་འདྲ་བྱས་ལ་ད་ཕལ་ཆེར་ད་ཏོག་ཙམ་ཉུང་འགྲོ་རེད་བསམ་གྱི་འདུག་ལགས་ལགས། ད་རྩ་བའི་བཀའ་བློན་ལྟ་བུ་ཡིན་ན་ཅིག་སོ་སོ་གི་ཅིག་ད་ད་ལྟ་བར་དུ་ལོ་28ལྷག་ཅིག་ཡ་ད་ལྟ་གཞུང་ཞབས་གནང་འདུག་དེ་ནང་ལ་ཡ་ཅིག་སོ་སོ་སྒེར་ལ་ཡ་སྒེར་གྱི་མི་ཚེ་ནང་ལ་ཡ་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་ད་མི་སྣ་འདྲ་བོ་དེ་ད་སུ་ཆགས་ཡོད་ན་ཅིག་ད་ཤུགས་རྐྱེན་ཆེ་ཤོས་ད་གོང་ས་སྐྱབས་མགོན་རིན་པོ་ཆེ་ཆེན་པོ་སྐྱབས་མགོན་རིན་པོ་ཆེ་རེད་བ། དེ་ཡིས་ད་སྐྱབས་མགོན་རིན་པོ་ཆེ་དགོངས་པའི་འོག་ལ་ད་ངས་ད་ལྟ་ང་རང་སྒེར་གྱི་མི་ཚེ་ནང་ལ་དམིགས་བསལ་གྱི་གཞུང་ཞབས་བྱེད་པའི་རིང་ལ་ད་ངས་ཀྱི་ད་ག་རེ་ཟེར་དགོས་རེད། ང་ལ་བཟོ་ལྟ་བཟོ་མཁན་དང་ངས་ཀྱི་ད་ལྟའི་གི་གནས་བབ་བར་དུ་སླེབས་ཐུབ་ཡས་ཀྱི་ད་ཅིག་ད་མི་སྣ་གལ་ཆེ་ཤོས་དེ་བཀའ་ཟུར་བདེ་སྲུང་བཀའ་ཟུར་འབྲོང་ཆུང་དངོས་གྲུབ། དེ་ཡི་ད་བདེ་སྲུང་ནང་ལོགས་ལ་ལས་ཀ་བྱས་པའི་རིང་སྐུ་ངོ་གིས་ད་དེ་དུས་དྲུང་ཆེ་རེད། ང་གསར་པ་འཛུལ་དུས་ཨ་ནི་རྗེས་ལ་བཀའ་བློན་གནང་བ་རེད། དེ་མཉམ་དུ་ད་ལྟ་སྐུ་ངོ་མཉམ་དུ་ཨ་ནི་ལས་ཀ་བྱས་ནས་ད་ང་ཤེས་ཡ་ད་ལྟ་ཅིག་གི་ཉམས་མྱོང་བསགས་ཡ་དེ་འདྲ་མང་པོ་ཞིག་བྱུང་སོང་། ལྷག་པར་དུ་ལམ་སྟོན་དེ་ཚོ་གནང་ཡ་དང་ཨ་ནི་སྐུ་ངོ་གི་གཤིས་ཀ་དང་དེ་འདྲས་ཀྱི་ཐོག་ནས་སོ་སོ་ངོས་ནས་ཡིན་ན་ད་སྐུ་ངོ་འདྲ་བོ་ཨ་ནི་བྱེད་དགོས་འདུག་བ་བསམ་བསམ་འདྲ་བོ་གི་ཨ་ནི་ད་བློ་སྐྱེད་འདྲ་བོ་མང་པོ་ཐེངས་མ་མང་པོ་བྱུང་མྱོང་། ཨ་ནི་དེ་འདྲས་ཀྱི་ད་འབད་བརྩོན་འདྲ་བོ་བྱས་བྱས་ད་ག་ཚོད་བྱུང་ཡོད་མེད་ད་ཤེས་ཀྱི་མ་རེད། ཡིན་ན་སོ་སོ་ངོས་ནས་ད་ཧུར་ཐག་བར་ཐག་འདུག་བྱེད་ཡ་གི་གོ་སྐབས་བྱུང་། འདི་ནང་བཞིན་གྱི་ད་ལས་རོགས་མང་པོ་ཡོད་རེད་བ། ད་འདི་རེད་འདི་རེད་ཟེར་ལབ་འདི་གཙོ་བོ་ཆེ་ཤོས་འདི་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་ད་སུ་ཡིན་ན་ཕྱག་ལས་གནང་དུས་མི་གཅིག་གིས་ག་ཚོད་མ་ག་ཚོད་ད་སོ་སོ་འཇོན་ཐང་དང་ནུས་པ་ག་ཚོད་ཡོད་ན་འདི་མི་གཅིག་གིས་བྱེད་ཐུབ་ཡ་འདི་དེ་འདྲ་གང་ཡང་ཡོད་མ་རེད། སོ་སོ་ལས་རོགས་དང་ཨ་ནི་ཁོར་ཡུག་རང་ལས་ཀ་བྱེད་ཁོར་ཡུག་རེད། ལས་རོགས་རེད། འདི་ཚོ་ཚང་མ་གི་མཉམ་རུབ་མེད་པ་ཡིན་ན་སོ་སོ་གྲུབ་འབྲས་ལས་འདི་ད་ཏོག་ཙམ་ཏོག་ཙམ་ད་ཐོན་གྱི་ཡོད་ཀྱི་རེད་དེ། ཡིན་ནའི་ཞེ་པོ་ཅིག་གི་གྲུབ་འབྲས་ད་སྟོན་ཡ་ཟེར་གྱི་ཡོད་མ་རེད། འདི་ཚང་མ་ད་ལྟ་བར་དུ་ང་ཚོ་ག་རེ་བྱུང་བ་འདི་ད་ལྟ་དུ་བོད་མིའི་སྒྲིག་འཛུགས་ལ་ག་རེ་ཡོད་པ་འདི་ཚང་མས་ཀྱི་ད་རྒན་གཞོན་བར་གསུམ་ད་སྔོན་མ་ཅིག་ག་50 59 60་60་ནས་བོད་མིའི་སྒྲིག་འཛུགས་འདུ་འཛུགས་གནང་བ་ནས་བཟུང་ད་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་འདི་དེ་ཡོད་ཡོད་བྱས། དེ་ནས་ཨ་ནི་རྒན་པ་རྣམས་ཀྱི་སྐུ་ལས་བསྐྱོན་པ་དང་ཨ་ནི་ད་གཞོན་པ་རྣམས་ཀྱི་འདི་ལ་ད་དབུ་བ་དཔུང་འདེགས་ཞུས་བྱས་ད་ད་ལྟ་བར་དུ་འདུ་འཛོམས་དེ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་པ་གི་གྲུབ་འབྲས་ཅིག་ལ་ངས་འདི་ངོས་འཛིན་ཞུ་གི་ཡོད། བཀའ་བློན་མཆོག་ཐོག་མ་དེ་ལ་ཡ་ཅིག་1996ལ་ད་ལྟ་གཞུང་ཞབས་གསར་པ་འཛུལ་བའི་སྐབས་ལ་ཡ་ཐོག་མ་ལས་ཁུངས་ནས་འཛུལ་བའི་སྐབས་ལ་ཚོར་བ་ཅིག་ཡོད་ར། དེ་ཅིག་སྐུ་ངོ་གིས་གསུངས་ན། ད་ཐོག་མ་ད་ང་གཞུང་ཞབས་ནང་ལ་འདུག་འདེམས་པ་དེ་ང་ཡི་གེ་འབྱོར་བ་རེད། ང་སིམ་ལ་རེད་ནང་། ཨ་ནི་ད་དེ་དུས་ད་ག་རེ་ཞུ་དགོས་རེད། ཚོར་བ་གཞུང་ཞབས་ནང་ལ་ཚུད་པའི་གི་ཚོར་བ་གཅིག་བྱས། དེ་ནང་ལ་ཉི་མ་ཁ་ཤས་ནང་ལ་ངའི་པཱ་ལགས་ད་གཤེགས་པ་རེད། དེ་ཡིན་དུས་ད་ཚོར་བ་དགའ་སྐྱོ་གཉིས་ཆ་གི་དེ་སྐབས་ལ་འདུག་བྱས་ནས་ད་ང་ཚེས་15ལ། ཕྱི་ཟླ་10པའི་ཚེས་15ལ་ཨ་ནི་ལས་བཅར་རེད། ཚེས་1ཉི་མ་དེ་ངའི་པཱ་ལགས་གཤེགས་པ་རེད། དེ་ཡིན་དུས་ད་ཚུར་ཡོང་དུས་ཞེ་པོ་ཅིག་གི་ད་དགའ་བོ་ཅིག་ཡོད་རེད་བ། ག་རེ་ཟེར་ན་ཁོ་ངེད་ལ་ད་དགའ་ཚོར་བྱུང་རྒྱུ་འདི་པཱ་ལགས་ཀྱིས་ཨ་ནི་འདི་ད་གཤེགས་པའི་རྐྱེན་གྱིས་ད་ཅིག་མ་ག་ཚོད་སེམས་མ་ཤོར་ན་ཞུམ་པ་འགྲོ་བའི་གི་གནས་སྟངས་འདྲ་ཞིག་བྱུང་སོང་། དེ་ནས་དང་པོ་ད་ལས་ཁུངས་ལ་འཛུལ་དུས་ད་སོ་སོ་གི་ཉམས་མྱོང་དང་གསར་པ་གསར་རྐྱང་ཡིན། ད་ཁོ་ཚང་མ་གཅིག་པ་འདྲ་ཞིག་མེད་འགྲོ་བསམ་གི་འདུག་ཨ་ནི་ད་གལ་ཆེ་ཤོས་འདི་ལས་བྱེད་འདི་ཚོ་ངོ་སྤྲོད་བྱས། ཨ་ནི་ལས་བྱེད་གཅིག་གཉིས་ཤིག་ངོ་ཤེས་པ་འདྲ་ངེད་ལ་ཡོད་པ་ཡིན་ན་ཡང་ཁོ་དེ་སེམས་ལྷོད་པ་འདྲ་ཞིག་ཡོང་གི་འདུག་བ། དེ་འདྲ་གཅིག་གཉིས་ཤིག་ད་ང་ལ་ཡོད་རེད། དེ་འདི་དེ་སེམས་ད་རྦད་གསར་པ་གསར་རྐྱང་མ་འདྲ་བ་འདྲ་ཅིག་འདྲ་འདྲ་ཞིག་བྱུང་སོང་བསམ་བསམ་འདྲ་ཞིག་འདུག་བཀའ་བློན་མཆོག་ད་ལྟ་1987ལོ་ལ་ཡ་འཛིན་གྲྭ་12བཞག་ནས་ཅིག་ལོ་4ལྷག་ཅིག་ནང་མི་རོགས་པ་བྱས་ཆེད་དུ་ཅིག་ད་ལྟ་ཚོང་ལས་ལ་ཞུགས་འདུག་ལ། སྐབས་དེ་དུས་ཀྱི་ཅིག་བཀའ་བློན་མཆོག་གིས་ཉམས་མྱོང་ག་རེ་བསགས་ཡོད་ན། ཡང་འདི་ཉམས་མྱོང་འདིའི་ཁྲོད་ནས་ཡང་ཅིག་མ་འོངས་པའི་ལས་དོན་བྱེད་ཕྱོགས་ལ་ཡང་ཅིག་ཤུགས་རྐྱེན་ཐེབས་ཡོད་ན། ད་འདི་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་སོང་བསམ་འདུག་ང་རང་མི་ཚེའི་ནང་ལོགས་ཡིན་ན་ད་ཅིག་87 88རེད། ད་ཡིན་རྒྱུ་སྔོན་ཆད་ལ་ང་ད་ལོ་ཅིག་87འཛིན་གྲྭ་11བྱས། 88ལ་འཛིན་གྲྭ་12། དེ་ནས་ང་ཚོའི་གནས་སྟངས་གཅིག་གི་དབང་གིས་འཛིན་གྲྭ་12ཡིག་ཚད་བཏང་མ་ཆོག་བྱས། བཏང་མ་ཐུབ་པ་བྱས་ནས་ནི་སློབ་གྲྭ་གཡུགས་ནས་འགྲོ་དགོས་བྱུང་བ་རེད། འདི་ནས་ད་ལོ་བཞི་ལྔ་ཞིག་ད་ངའི་ཕ་མ་མཉམ་དུ་སོ་ཊར་བཙོང་བ་རེད་བ། ཨ་ནི་ད་སོ་ཊར་བཙོང་དེ་འདྲ་བྱེད་དུས་ད་མི་ དཀའ་ལས་རྒྱག་དགོས་རེད། ཨ་ནི་མི་གིས་སོ་སོ་ལ་ཕར་ཕྱོགས་འདི་གིས་སོ་སོ་ལ་ཆེ་མཐོང་སྤྲད་ཡ་དང་འདི་ཚོ་འདི་ད་ཡོད་མ་རེད་པ། དེའི་སྐབས་ལ་ང་ལ་འདི་ཤུགས་ཆེན་པོ་འདི་ཚོར་བ་ཤུགས་ཆེ་ཤོས་འདི་སླེབས། ད་ང་ཚོ་ཅིག་གི་ལྷག་པར་དུ་སོ་ཊར་བཙོང་ཡ་སྔོན་མ་ཡིན་ན་ད་དེང་སང་དེ་དྲག་རུ་ཕྱིན། སྔོན་མ་ཡིན་ན་ད་ཚ་དྲག་སྒང་དང་འདི་འདྲ་རེད་པ། དེ་འདྲའི་ལྟ་དུས་མི་གིས་ང་ཚོ་ལ་ཅིག་ལྟ་སྟངས་དང་འདི་བྱེད་དུས་མཐོང་ཆུང་འདྲ་བོ་གི་རྣམ་པ་ཤུགས་ཆེན་པོ་ཚོར་དུས་ང་རང་རང་ད་སློབ་སྦྱོང་དེ་བྱས་ནས་གཞུང་གི་ལས་ཀ་དང་དེ་ལས་ཀ་དེ་ཡག་ག་ཅིག་མ་བྱས་པ་ཡིན་ན་ད་འདུག་ད་མི་ཚེ་འཁྱོལ་ས་མ་རེད། དེ་འདྲས་ཀྱི་ད་སེམས་ཚོར་ཤུགས་ཆེན་པོ་ཅིག་སླེབས་མྱོང་། དེ་འདྲས་ཀྱི་ཐོག་ནས་ད་ང་རང་སྒེར་གྱི་ངོས་ནས་ད་སོ་ཊར་བཙོང་གི་བཙོང་གི་ཨ་ནི་སྒེར་གྱི་ཡིག་ཚད་བཏང་བྱས་ད་ཐེབས་ཆག་ཅིག་ཨ་ནི་BA་འདྲ་བོ་ཞིག་བྱས་པ་རེད་པ། འོ་དེ་འདྲས་ཀྱི་ད་དཀྱོག་མཚམས་ད་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་སྐབས་དེ་དུས། ད་དེ་ནས་ཅིག་ད་བཀའ་བློན་མཆོག་ད་ལྟའི་ཆ་ལ་ཡ་ད་ལོ་28་ལྷག་ཅིག་གཞུང་ཞབས་གནང་ནས་བཞུགས་ཡོད་རེད། གལ་སྲིད་ཡང་ཁོང་བཀའ་བློན་མཆོག་གལ་སྲིད་ཡང་གཞུང་ཞབས་གནང་མེད་པ་ཡིན་ན་ད་ད་ལྟ་ཁོང་གིས་ག་རེ་གནང་འདོད་ཡོད་དགོངས་ཀྱི་ཡོད་ན། ད་འདི་ད་ངས་ཐག་ཆོད་ཐུབ་མ་རེད་པ། ག་ས་ང་ཚོ་དྲུང་ཆེ་གི་གནས་རིམ་བར་དུ་སླེབས་ཚར་བ་རེད། དེ་ཡིན་དུས་ད་དྲུང་ཆེ་མུ་མཐུད་ནས་ད་ལྟ་ང་བཀའ་བློན་ཆགས་མེད་པ་བྱས་གཞུང་ཞབས་མུ་མཐུད་ནས་བྱེད་བསྡད་ཡོད་པ་ཡིན་ན་ཡང་བཀའ་བློན་ད་བཀའ་ཤག་གིས་ཁ་སང་ཐག་གཅོད་གནང་བ་རེད་པ། ཨ་ནི་དྲུང་ཆེ་དེ་ཚོ་གནས་སྤོས་གནང་ཡ་ད་དེ་ཚོ་ཚང་མ་བཀའ་ཤག་གི་ཐག་གཅོད་རེད། ད་གཅིག་བྱས་ན་རང་འཇགས་བཞག་ཡོད་ཀྱི་རེད། གཅིག་བྱས་ན་ལས་ཁུངས་གཞན་པ་ཅིག་ལ་སླེབས་བསྡད་ཡོད་ཀྱི་རེད། དེ་ག་རེ་སྐུ་ངོ་ད་གཞུང་ཞབས་གནང་མེད་པ་ཡིན་ན་ད་ གནང་མེད་པ་ཡིན། 1996་ནས་ད་གལ་སྲིད་ད་གཞུང་ཞབས་ནང་འཛུལ་ར་ལ། རེད། གཞུང་ཞབས་གནང་མེད་པ་ཡིན་ན་སྐུ་ངོ་གིས་ད་ལྟ་ག་རེ་གནང་འདོད་ཡོད་དགོངས་ཀྱི། ད་གཅིག་བྱས་ན་ད་སོ་ཊར་བཙོང་ནས་བསྡད་ཡོད་ཀྱི་རེད། ད་འདི་ལས་ལྷག་གི་ཨ་ནི་ཅིག་ཡང་མིན་ན་ནི་ཕྱི་རྒྱལ་ཅིག་ལ་སླེབས་བསྡད་ཡོད་ཀྱི་རེད་པ། དེ་གཉིས་མ་གཏོགས་ད་ང་ཚོ་གི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ཅིག་ག་རེ་ཟེར་རེད། ད་དམིགས་ཡུལ་གཞན་པ་ད་ཚོང་དེ་ད་ཚོང་བརྒྱབ་པ་ཡིན་ན་སོ་ཊར་རེད། ཨ་ནི་སོ་ཊར་དེ་ཡར་ཕྱིན་བྱས་ཚོང་ད་མ་རྩ་འགྲོ་གང་ལ་གང་འཚམ་བསགས་ཡིན་ན་ཡང་མིན་ན་ཟ་ཁང་འགྲོ་ཞིག་འཇོན་བསྡད་ཡོད་ཀྱི་རེད། ཡང་མིན་ན་ཕྱི་རྒྱལ་འགྲོ་ཚར་ཡོད་ཀྱི་རེད། དེ་མ་གཏོགས་ངས་ཀྱི་ད་ལྟ་འདུག་ཕྱི་བལྟས་ལོག་ནས་ཅིག་བལྟས་པ་ཡིན་ན། དམིགས་ཡུལ་གཞན་པ་ངས་ཀྱི་ད་ལྟ་གསལ་བོ་ཅིག་ཡོད་པ་ཁྱོན་ནས་དྲན་གྱི་མི་འདུག་ལགས་སོ། ལགས་སོ། དེ་ནས་ད་ལས་དོན་ཐོག་ལ་ཡ་བསྐྱར་ཞིབ་ཀྱི་ད་ལྟ་དྲི་བ་ཞུ་བ་ཡིན་ན། ད་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་དེ་ཕྱིའི་རོགས་རམ་ལ་བརྟེན་བསྡད་ཡོད་རེད། ཅིག་སྐུ་ངོ་བཀའ་བློན་མཆོག་གིས་ད་ལྟ་ད་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ཅིག་མ་འོངས་པ་བོད་མིའི་སྒྲིག་འཛུགས་དེ་རང་ཁ་རང་གསོ་ཡོང་བའི་ཆེད་དུ་ཅིག་སྐུ་ངོ་གིས་ད་ལྟ་ཐུགས་རེ་ག་ཚོད་ཟིན། ད་དངོས་གནས་བྱས་ན་ང་རང་ཚོ་གི་ད་ད་ལྟའི་གི་གནས་བབ་དང་ད་ལྟའི་གི་བོད་མི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ། ལྷག་པར་དུ་ཨ་ནི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་གནས་བབ་ལ་ད་ང་ཚོ་གི་དངོས་གནས་ལྷག་བསམ་དྲང་པོ་གི་ཐོག་ནས་ཅིག་བལྟས་པ་ཡིན་ན། ད་ཕལ་ཆེར་སོ་སོ་རང་ཁ་རང་གསོ་བྱེད་ཐུབ་པའི་གི་གནས་བབ་ཅིག་ལ་སླེབས་འདུག་བསམ་བསམ་འདྲ་ཞིག་ང་སྒེར་གྱི་དེ་འདྲ་དྲན་གྱི་ཡོད། ཡིན་ནའི་ད་ཁོ་སྤྱི་ཚོགས་ལབ་དུས་བར་ཡང་ཁོ་འགྱུར་བ་དང་འགྲོ་དགོས་རེད་བ། འདི་དང་ཨ་ནི་དུས་དང་འཚམ་པའི་གི་འགྱུར་བ་འགྲོ་ཐུབ་ཀྱི་ཡོད་མེད་འདི་ཡང་ཁོ་གནས་སྟངས་མང་པོ་ཅིག་ལ་རག་ལས་བསྡད་དགོས་རེད། དེ་ཡིན་དུས་ད་ད་ལྟ་གནས་སྟངས་ང་ཚོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རང་འཇགས་འདྲ་བོ་ཞིག་རེད། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཆ་མཚོན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་ལབ་དགོས་ར། ད་འགྲོ་སོང་གི་བརྒྱ་ཆ་90་ལྷག་ཅིག་ཕྱི་ལོགས་ད་རོགས་དངུལ་ལ་བརྟེན་བསྡད་ཡོད་རེད་བ། ད་ཡིན་ནའི་ད་ག་ལེ་ག་ལེ་བྱས་ནས་ད་ལྟ་སྐུ་ངོ་སྲིད་སྐྱོང་གི་དགོངས་པ་ལ་ཡོད་པ་ནང་བཞིན་ཨ་ནི་བཀའ་ཤག་ནང་ལོགས་ལ་གོ་བསྡུར་ཡོང་གི་འདུག་གལ་ཆེ་ཤོས་འདི་ད་རང་ཁ་རང་གསོ་ཕྱོགས་ལ་ཅིག་གོམ་པ་རྒྱབ་དགོས་ཡོད་ན་ད་ག་འདྲ་སེ་རྒྱབ་དགོས་རེད། ད་གཙོ་བོ་ཆེ་ཤོས་འདི་མང་ཚོགས་ཀྱི་ངས་ཀྱི་བལྟས་པ་ཡིན་ན། བསམ་བློའི་གི་འཁྱེར་སོ་ཞིག་ཡོད་རེད་བ། གཞན་བརྟེན་གྱི་བསམ་བློ། ལྷག་པར་དུ་ད་གཞན་བརྟེན་ན་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་གོ་གི་མ་རེད། གཞུང་ལ་ད་ཞེ་པོ་ཅིག་བརྟེན་གྱི་འདུག་བ། ཁ་ཤས་དཔལ་འབྱོར་ཡག་པོ་ཡོད་པ་དང་གནས་སྟངས་དཔེ་ཡག་པོ་ཡོད་རེད། ད་ཡིན་ན་ཡང་གཞུང་ལ་བརྟེན་དགོས་ཡ་དང་དེ་འདྲ་བརྟེན་དུས་ཨ་ནི་གཅིག་གིས་གཅིག་ལ་ད་ཕན་ཐོགས་སྒྲུབ་ཡ་གི་བསམ་བློ། དཔེ་བཞག་ན་ཕྱི་རྒྱལ་འདུག་བ་ཡིན་ན་ང་ཧྥ་རན་སི་ལ་བསྡད་དུས་ཧྥ་རན་སི་ལ་ཡག་ཤོས་ག་རེ་ཡོད་ཟེར་ན་ད་སི་ཝིལ་སོ་སའི་ཊི་ཡོད་རེད་བ། གཞུང་འབྲེལ་མིན་པའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མིན་པའི་ཚོགས་པ་གིས་ཨ་ནི་གཞུང་གི་ཚབ་བྱས་ནས་ཨ་ནི་ཚོགས་པའི་གི་ག་རེ་ཟེར་སྤྱི་ཚོགས་ཀྱི་ཞབས་ཕྱི་སྒྲུབ་ཡ་ཅིག་ཡོད་རེད་བ། འོ་དེ་དཔེ་ཤུགས་ཆེན་པོ་རེད། འདི་གིས་ཨ་ནི་རྒྱལ་ཁབ་འདི་ཨ་ནི་ཡར་ཐོན་ཅན་གྱི་ད་རྒྱལ་ཁབ་ཏུ་ཆགས་ཀྱི་འདུག་བ། དེ་ནང་བཞིན་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དཔལ་འབྱོར་ཡག་པོ་དེ་ཕྱིན་པ་རེད། གནས་སྟངས་ཡག་པོ་ཆགས་ཡ་རེད། དེ་འདྲས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་བྱས། ད་ལྟ་དེ་ཡར་རྒྱས་ད་ཕྱིན་རོགས། ད་ཕྱི་རྒྱལ་ཁག་ལ་མང་པོ་ཅིག་གིས་སོ་སོ་གཞིས་ཆགས་དང་དེ་འདྲའི་རོགས་པ་བྱེད་ཀྱི་ལས་དོན་ཅིག་ད་མུ་མཐུད་ལས་འཆར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ལེ་ག་ལེ་འདི་ལས་ཡར་ཕྱིན་བྱས་ཨ་ནི་ཁོ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ད་བོད་མིའི་སྒྲིག་འཛུགས་ལ་རེ་བ་རྒྱབ་མ་དགོས་པའི་ཐོག་ནས་སོ་སོ་སོ་གི་གཞིས་ཆགས་ཡིན་ན་རེད། ས་ཁུལ་ཡིན་ན་རེད། དེ་ཚོ་གི་ཅིག་སྤྱི་ཚོགས་བདེ་དོན་དང་དེ་འདྲས་ཀྱི་ལས་དོན་མང་པོ་ཅིག་ཨ་ནི་དེའི་ས་ཆ་དེའི་གི་མི་མང་གི་ཨ་ནི་ལྷག་པར་དུ་ད་ལས་འཆར་ཆེན་པོ་འདི་འདྲ་སྤེལ་མ་ཐུབ་ན་འདི་ནང་ལོགས་ལ་ད་ཅིག་གཞི་རྩ་ཆུང་ཆུང་འདྲ་བོ་ཞིག་ཡིན་ན་རྒན་འཁོགས་དང་ཡང་གཞོན་སྐྱེས་རེད་བ། ད་གལ་ཆེ་ཤོས་རྒན་འཁོགས་ཁག་ཅིག་ལ་ད་ ལྟ་ཐུབ་ཡ་གི་ལས་འཆར་དེ་འདྲས་སྤེལ་ཐུབ་ན་འགྲིག་གི་རེད། གཞོན་སྐྱེས་གཅིག་གཉིས་ཤིག་གིས་ཨ་ནི་སློབ་དཔོན་དང་དེ་འདྲས་ཀྱི་ཨ་ནི་སྦྱིན་བདག་ཐོན་ཐུབ་པ་ན་ཕྱི་རྒྱལ་ཡོད་མཁན་དེ་ཚོ་གིས་དེ་འདྲས་ཤིག་གནང་བ་ཡིན་ན་ཚང་མ་གཅིག་ཕན་གཅིག་གྲོགས་ཡོང་དུས་རང་བཞིན་གྱིས་ཁོ་ཨ་ནི་གཞུང་གིས་ད་ཁོ་མུ་མཐུད་ནས་ལྟ་ཡ་ལྟ་གི་རེད་དེ་གཞུང་གིས་མར་གཟིགས་རྟོག་བྱེད་དགོས་ཡ་དེ་ད་གལ་ཆེ་ཆུང་དང་ཨ་ནི་ཅིག་དངོས་གནས་ཀྱི་ཛ་དྲག་དང་དགོས་མཁོ་ཆེ་བ་དང་དེ་འདྲས་ཀྱི་ཐོག་ལ་ཅིག་གཟིགས་པ་ཡིན་ན་རང་བཞིན་གྱིས་ད་སྤྱི་ཚོགས་ཀྱི་གནས་བབ་འདི་རང་ཁ་རང་གསོ་ཕྱོགས་ལ་འགྲོ་ཡ་གི་ལམ་ཁ་ཅིག་ཐོན་ཡོང་གི་རེད་བསམ་གྱི་འདུག། ད་སྐུ་ངོ་ད་ལྟ་དྲི་བ་མཐའ་མ་དེ་ཡིན། ད་སྐུ་ངོ་ད་ལྟ་ཅིག་བཀའ་བློན་གནང་བཞིན་པ་རེད། མ་འོངས་པའི་ལོ་ལྔ་རྗེས་ལ་ཡང་བཀའ་བློན་གྱི་ལས་ཡུན་དེ་འཁྱོལ་འགྲོ་གི་རེད། ད་བཀའ་བློན་གྱི་ལས་ཡུན་དེ་འཁྱོལ་འགྲོ་བའི་རྗེས་ལ་ཡང་སྐུ་ངོ་བཀའ་བློན་མཆོག་ནས་མང་ཚོགས་ཀྱིས་ད་སྐུ་ངོ་བཀའ་བློན་གྱི་ཕྱག་ལས་གནང་སྟངས་སྐོར་ལ་ཡང་ཅིག་འགྲེལ་བརྗོད་གནང་བ་ཡིན་ན། སྐུ་ངོ་གིས་འགྲེལ་བརྗོད་གནང་སྟངས་ག་རེ་འདྲ་བོ་ཅིག་ལ་སྐུ་ངོ་གིས་འགྲེལ་བརྗོད་གནང་སྟངས་རེ་བ་གྱིས། ད་མང་ཚོགས་ཀྱིས་ངས་ང་ལ་ལྟ་སྟངས་ག་འདྲས་ཆགས་ཀྱི་རེད་ལབ་དུས་ད་ལྟ་ད་བཤད་ཁག་པོ་རེད་པ། དང་པོ་ལོ་བཞི་ལྔ་བྱས་ནས་ལས་ཀ་ད་ག་རེ་བྱས་པ་དེ་འདི་ལ་ད་ལྗིད་ཁོག་བཀྱག་གི་རེད་མ་གཏོགས་ད་ལྟ་ནས་ད་དཔེ་ཆ་ལབ་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ད་ལས་དོན་ཡག་པོ་སྒྲུབ་ཐུབ་པ་ཡིན་ན་ནི་མང་ཚོགས་ཀྱིས་ད་རྒྱབ་སྐྱོར་དང་མང་ཚོགས་ཀྱིས་ད་ཡི་རང་ཞུ་གི་རེད། ད་ལས་དོན་ཡག་པོ་སྒྲུབ་མ་ཐུབ་པ་བྱས་ཀྱི་ད་བྱུང་བ་ཡིན་ན་ད་ཁོ་རང་བཞིན་རེད་བ། མང་ཚོགས་ཀྱིས་གཟིགས་སྟངས་ཡག་པོ་ཡོང་གི་མ་རེད་བ། དེ་མ་གཏོགས་ད་ཞུ་ཅིག་དེ་ཞུ་ཐུབ་དེ་མི་འདུག། སྐུ་ངོ་ལ་མཐའ་མ་དེ་ལ་ཡ་ཅིག་སྐུ་ངོ་བཀའ་བློན་གྱིས་བོད་མི་མང་ཚོགས་རེད། ལྷག་པར་དུ་བོད་མི་གཞོན་སྐྱེས་རྣམས་ལ་ཡ་བརྡ་ལན་ཡོད་ན། ད་གཞོན་སྐྱེས་དང་མང་ཚོགས་ད་དེ་རེད། གལ་ཆེ་ཤོས་དེ་ད་ང་རང་ཚོ་ཅིག་སོ་སོ་གི་ང་ཚོ་ཚང་མ་འཐབ་རྩོད་ཀྱི་མི་རིགས། འཐབ་རྩོད་ཅན་གྱི་མི་རིགས་ཤིག་རེད། ད་ང་ཚོ་ཞུ་བསྡད་དགོས་པ་རེད། དེ་ཡིན་དུས་འཐབ་རྩོད་འདིའི་ནང་ལོགས་ལ་སོ་སོ་སྒེར་གྱི་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཞབས་འདེགས་ག་འདྲ་ཞུ་ཐུབ་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ཅིག་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ད་ཡིན་གཅིག་མིན་གཅིག་ཞབས་འདེགས་ཞུ་ཡས་ཀྱི་ཆེད་དུ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་ནང་ལ་འཛུལ་བྱས་གཞུང་ཞབས་བྱེད་དགོས་དེ་ནི་གལ་ཡོད་མ་རེད། སོ་སོ་ས་གནས་ལ་དཔག་པའི་སོ་སོ་གི་གནས་བབ་ལ་དཔག་པའི་གི་སོ་སོ་ག་པར་བཞུགས་ཡོད་ན། དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ང་ཚོའི་དགེ་རྒན་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་གིས་དུག་ལོག་གཙང་མ་ཅིག་གྱོན་པ་ཡིན་ན། ལྷན་པ་བརྒྱབ་ཡོད་རེད་ད། དུག་ལོག་གཙང་མ་ཅིག་གྱོན་པ་ཡིན་ན། འདི་གིས་ཁོ་རང་ད་བོད་དོན་ལ་ཕན་གྱི་འདུག་ཟེར་ན། ང་ཚོ་ཆུང་ཆུང་སྐབས་ལ་འདི་འདྲས་ཀྱི་བསླབ་བྱ་རྒྱག་མྱོང་། དེ་ཡིན་དུས་ག་རེ་ཟེར་ན་ད་སོ་སོ། དེ་ཡིན་དུས་རང་བཞིན་གྱིས་ད་ང་ཚོ་ད་བྱུང་ན་ད་འདི་ལས་ལྷག་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་འདྲ་བོ་ཡིན་ན། ང་ཚོ་རྩིས་བྱས་ན་དེང་སང་གི་གཞོན་སྐྱེས་དེ་ཚོ་གི་ཅིག་ཤེས་ཡོན་གྱི་གནས་བབ་རེད། ཨ་ནི་གོ་སྐབས་རེད། དེ་ཚོ་རྦད་ད་ཞེ་པོ་ཅིག་གི་ཆེ་རུ་ཕྱིན་ཡོད་རེད། ཕལ་ཆེར་ང་ཚོའི་ལྡབ་10་15་གི་ཆ་མང་རུ་ཕྱིན་ཡོད་རེད། ང་ཚོར་གནས་བབ་བསྡུར་བ་ཡིན་ན། དཔེ་ཆ་ངས་ད་ཅི་ཞུ་བ་ནི་ང་འདྲ་བོ་ཡིན་ན་སོ་སོ་སྒེར་གྱི་སློབ་སྦྱོང་བྱས། ད་འགྲོ་སོང་བཏང་ཡ་ཡོད་མ་རེད། ཕ་མ་ལ་ནི་གསོལ་ཇ་བཙོང་ཨ་འདུག་བྱས་ནས་ད་ཕལ་ཆེར་ཅིག་གི་ཐེབས་ཆག་ཅིག་ད་ལག་ཁྱེར་ཅིག་རག་ནས་ཨ་ནི་དེ་འཛུལ་ནས་ད་གཞུང་ཞབས་ཀྱི་ཡིག་ཚད་དེ་འཁྱོལ་བ་རེད་པ། ད་དེང་སང་དེ་འདྲ་མི་འདུག་མང་ཆེ་ཤེས་ཡོན་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་ཀྱི་ཅིག་ད་ལྟ་ང་ཚོ་ལས་བྱེད་གཞོན་པ་མང་པོ་ཅིག་ད་ང་རང་ལོ་ཁ་ཤས་ཤིག་སྔ་ཁོང་ཚོ་མཉམ་དུ་ལས་ཀ་བྱེད་ཡག་གི་གོ་སྐབས་རག་རེད། ཧ་ལས་པ་དེ་འདྲ་འདུག་དེ་ཡིན་དུས་ད་འདི་ལ་ད་སོ་སོ་གི་སོ་སོ་ལ་ད་ཅིག་ནུས་པ་འདི་འཇོན་ཐང་ཡོད་པ་དང་ནུས་པ་ཡོད་པ་འདི་ད་སྤུངས་ས་ཏག་ཏག་ཅིག་ག་པ་ལ་སྤུངས་ཐུབ་ཀྱི་འདུག་འདི་དགོངས་པ་བཞེས་ན་ཨ་ནི་ཕལ་ཆེར་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། འཐབ་རྩོད་ལ་ཕན་གྱི་རེད། སོ་སོ་ནང་མི་ཡིན་ན་ཨ་ནི་ཅིག་སྤོབས་པ་ཡོད་ཀྱི་དང་ཨ་ནི་སོ་སོ་ཡིན་ན་ཨ་ནི་ཅིག་མི་ཚེ་འདི་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་ཡོང་གི་རེད་བ། ད་གལ་ཆེ་ཤོས་ཚང་མ་བདེ་སྐྱིད་འདོད་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་འདོད་ཡ་ལ་ད་སོ་སོ་སྐྱིད་པོ་ག་པར་ཡོད་ན་འོ་འདི་ལ་ལས་ཀ་བྱེད་ཐུབ་ན་ལས་ཀ་འདི་ཡག་པོ་ཡོང་གི་འདུག་བ། ཨ་ནི་ལས་ཀ་བྱེད་ས་འདི་སྐྱིད་པོ་མེད་པ་བྱས་སོ་སོའི་འདོད་པ་མེད་པ་ཡིན་ན་ཨ་ནི་ཨུ་ཚུགས་ཀྱིས་བྱས་པ་ཡིན་ན་ད་རང་གཞན་གཉིས་ཀ་ལ་ཕན་གྱི་མ་རེད་བ། ཨ་ནི་སྤྱི་ཚོགས་ལ་ད་ག་པར་ག་པར་འོ་དེ་འདྲ་ཅིག་ཕལ་ཆེར་ད་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་དེ་འདྲ་ཅིག་ཞུ་འདོད་བྱུང་སོང་། སྐུ་ངོ་ཐུགས་རྗེ་ཆེ། ང་ཚོ་དྲི་བ་བཏང་དང་རང་ཡིན། ཨ་ནི་སྐུ་ངོ་ང་ཚོ་དུས་ཚོད་གནང་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ།